ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས། འོ་དེ་ཉིད་ཞུ་བར་བྱེད་པ་ལ་ད་ལྟ་སྐབས་སུ་བབ་པ། དེ་ནས་ད་ལེའུ་བཞི་པ། ཉམས་སུ་ལེན་པ། འོ་དེ་བཤད་པ་ཡིན་པ། ད་དེ་ལ་དེ་ནི་ལམ་གྱི་ཆོས་བཤད་པ་གཅིག་དང་ལམ་གྱི་གནས་སྐབས་བཤད་པ་དང་ལམ་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པའི་ནང་ནས། འོ་ད་དང་པོ་ལམ་གྱི་ཆོས་བཤད་པ་དེ་རེད། ད་དེ་ཡང་དེ་ནི་ཆོས་བྱང་ཆུབ་མཆོག་གི་ཆོས་37་དེ་བཞག་ཡོང་གི་ཡོད་རེད་བ། དེ་ནས་དེ་དང་དེ་ལམ་ལྔ་ལ་སྦྱར་ཡོང་དུས་ཙང་ནས་ཁ་སང་དེ་ནས་ཚོགས་ལམ་ཆུང་ངུ་གི་སྐབས་ལ་དྲན་པ་ཉེར་བཞག་བཞི་དང་འབྲིང་པོ་ལ་ཡང་དག་སྤོང་བ་བཞི་དང་ཆེན་པོ་ལ་རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་གོང་དུ་ཞུས་ཟིན་པ་ཡིན་པར། ད་འདི་ནས་མར་སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱི་སྐབས་སུ། དབང་པོ་ལྔ་ཞུ་བ་ད་དེ་ཡིན་པ་རེད། ད་དེ་ལ་དེ་ནས་དེ་དང་དེ་དངོས་དང་། སྦྱོར་ལམ་དང་དེ་ནས་དབང་པོ་དང་སྟོབས་སྦྱར་ཚུལ་གྱི་མཇུག་བསྡུ་བ། ད་དེ་ནས་རྣམ་པ་གཉིས་ཡོད་པའི་ནང་ནས། དང་པོ་དེ་ནས་སྦྱོར་ལམ་ལ་ད་དབང་པོ་ལྔ་དང་སྟོབས་ལྔ་སྦྱར་བ་དངོས་ཞེས་པ་ད་དེ་ཡིན་པ་རེད། དེའི་འོག་ཏུ་དབང་པོ་རྣམས་ཏེ། རྫུ་འཕྲུལ་གྱི་རྐང་པ་རྣམས་ཀྱིས་སེམས་ལས་སུ་རུང་བ་དང་ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་བསྐྱེད་ནས་ཟེར་ཡ་ད་དེ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་ཁ་སང་གོང་དུ་ང་ཚོ་ད་འདི་བཤད་པ་རེད་བ། ག་རེ་ཟེར། ཚོགས་ལམ་གྱི་སྐབས་ཀྱི་དེ་ནས་ད་རྫུ་འཕྲུལ་ཟེར་ཡ་ད་དེ་ཚོ་བཤད་པ་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་དེ་ནས་རྫུ་འཕྲུལ་གྱི་རྐང་པ་རྣམས་ཀྱིས་སེམས་ལས་སུ་རུང་བ་དང་དེ་ནས་ཐར་པ་ཆ་མཐུན་གྱི་དགེ་བའི་གི་རྩ་བ་དེ། ད་ཆ་ཚང་གི་དེ་ནས་བསྐྲུན་ཚར་བ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་དགེ་བའི་རྩ་བ་བསྐྱེད་ནས་གསུངས་རེད། ད་དེ་བྱེད་དུས་ཙང་ནས་འདི་སྐབས་སུ་དེ་ནས་ཐར་པའི་ཆ་དང་མཐུན་པ་གསུངས་དུས། སྤྱིར་བཏང་དེ་ནས་ཆ་མཐུན་རྣམ་པ་གསུམ་ཟེར་ནས་བཤད་ཡོང་གི་ཡོད་རེད་བ། ནམ་རྒྱུན་མངོན་པ་མཛོད་དེ་ཚོའི་སྐབས་ལ། ཆ་མཐུན་གསུམ་ཟེར་དུས་ཙང་ནས་དེ་ནས་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་ཡ་གཅིག་དང་། ཐར་པ་ཆ་མཐུན་གྱི་དགེ་བ་ཟེར་ཡ་གཅིག་དང་ངེས་འབྱེད་ཆ་མཐུན་གྱི་དགེ་བ་ཟེར་ནས་གཙོ་བོ། དེ་ནས་སོ་སོའི་སྐྱེ་བོའི་སྐབས་ཀྱི་དེ་ནས་དགེ་རྩ་དེ་ཚོ་དེ་ཚུར་མདོར་བསྡུ་བ་ཡིན་ན་གསུམ་གྱི་ནང་ལ་འདུ་ཡོང་གི་ཡོད་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་ལམ་གྱི་ངོ་བོ་མ་བསྒྱུར་བ། དེ་ནས་ང་ཚོ་ད་སོ་སོའི་སྐྱེ་བོ་གིས་མཚམས་མཚམས་དགེ་བའི་ལས་དེ་འདྲ་ཅིག་བསགས་ཀྱི་རེད་བ། ནང་པ་ཡིན་མིན་ལ་མ་ལྟོས་པར། ཁོ་རང་བཞིན་གྱིས་དེ་ནས་སྲོག་གཅོད་པ་སྤོང་ཡག་འདྲ་དང་དེ་བཞིན་དུ་ཅིག་ཁྲིམས་སྲུང་ཡག་འདྲ་བོ་ད་དེ་འདྲའི་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ཚོའི་གྲས་དེ་ལ་གཙོ་བོ་ད་ལྟ་འདི་ད་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་དེ་དག་གི་ཀུན་སློང་གི་ཐོག་ནས་ཡང་ཐར་པ་ལ་དམིགས་ཡོད་མ་རེད། འོ་དེ་ནང་བཞིན་དུ་དེ་ནས་དེ་དང་དེ་ལས་རང་གི་ངོ་བོའི་སྒོ་ནས་ཡང་ཐར་པ་འགྲུབ་བྱེད་ཀྱི་དེ་ནས་རྒྱུ་ལ་འཇུག་གི་ཡོད་མ་རེད། ད་གཙོ་བོ་དེ་ནས་ལས་དེ་བསླུ་བ་མེད་པ་ཅན་ཡིན་གསུངས་དུས་ཙང་ནས། དེ་ནས་ཀུན་སློང་དང་ལས་ཀྱི་ངོ་བོ་གཉིས་ཀ་གི་ཐོག་ནས་མངོན་མཐོ་ལྷ་མིའི་གི་བདེ་འབྲས་ཐོབ་བྱེད་ཀྱི་རྒྱུ་ཙམ་དུ་མ་གཏོགས་མི་འགྲོ་བ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བསོད་ནམས་ཆ་མཐུན་དགེ་བ་ཟེར་དེ་ལ་གོ་དགོས་རེད། སྤྱིར་བཏང་བསོད་ནམས་ཟེར་ཡ་དེ་མཐོ་རིས་ཀྱི་ཡོན་ཏན་ལ་བསོད་ནམས་ཟེར་གྱི་ཡོད་རེད། མཐོ་རིས་ཀྱི་ཡོན་ཏན་ལ་བསོད་ནམས་ཟེར་ཡོང་དུས་ཙང་ནས་དེ་དང་མཐུན་པའི་གི་དེ་ནས་དགེ་རྩ། དེ་གི་ཆེད་དུ་དེའི་རྒྱུར་འགྲོ་བའི་གི་དེ་ནས་དགེ་བ་དེ་ཚོ་ལ་བསོད་ནམས་ཆ་དང་མཐུན་པ་ཟེར་དེ་ཟེར་གྱི་རེད། དེ་ནས་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ཡོང་དུས་ཙང་ནས་གཙོ་བོ་དེ་ནས་ངེས་འབྱུང་གི་རྩིས་ཟིན་པའི་གི་དེ་ནས་ཚོགས་ལམ་པའི་རྒྱུད་ཀྱི་ད་དགེ་བ་དེ་ཚོ་ཚང་མ་ལ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་དགོས་རེད། ད་དེའི་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ཡ་འདི་དང་དེ་ནས་ནམ་རྒྱུན་གཞུང་ཐུན་མོང་གི་སྐབས་ཀྱི་སྐད་ཆ་འདྲ་བོ་ཅིག་ཡིན་ན། དེ་ནས། ཐེག་པ་རང་རང་སོ་སོ་གི་རྒྱས་འགྱུར་གྱི་རིགས་ཟེར་ཡ་ད་དེ་ཚོ་དེ་གཙོ་བོ་ཐར་པ་ཆ་མཐུན་ནས་འགོ་བཙུགས་དགོས་རེད། རྒྱས་འགྱུར་གྱི་རིགས་སུ་ཆགས་པར་བྱེད་པ་ལ་དང་པོ་གལ་ཆེ་ཤོས་དེ་ངེས་འབྱུང་གི་བསམ་པ་དེ་གི་རྒྱས་འགྱུར་གྱི་རིགས་ཡ་མངོན་དུ་གྱུར་དགོས་རེད། དེ་བཞིན་དུ་ཐར་པ་ཆ་མཐུན་ཟེར་ཡ་དེ་ཡང་ངེས་འབྱུང་གི་སེམས་ཀྱི་རྩིས་ཟིན་པ་གཅིག་གི་ཐོག་ནས་དེ་ནི་ཐར་པ་ཆ་མཐུན་གྱི་དགེ་བ་ཟེར་བཤད་རེད། དེ་ནས་སྤྱིར་བཏང་ད་ལྟ་འདི་དག་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད་པ་ཐར་པ་ཆ་མཐུན་ཟེར་ཡ་གི་ད་མིང་འདི་གདགས་སའི་གི་གཞི་དེ་ལ། ཅིག་རྒྱ་ཆེ་ས་འདྲ་བོ་ཅིག་ནས་བསམ་བློ་བཏང་ཡོང་དུས་ཙང་ནས་དཔེར་ན་སེམས་ཀྱི་དམིགས་ཡུལ་ཙམ་གྱི་ཐོག་ནས་བཤད་ཡོང་དུས་ཐར་པ་ཆ་མཐུན་ཟེར་ཡ་དེ་ཕྱི་རོལ་མུ་སྟེགས་པ་ལ་ཡང་ཡོད་པ་གསུངས་རེད་བ། འཇིག་རྟེན་གསུམ་མགོན་གྱིས་དེ་ནས་ཐར་པ་ཆ་མཐུན་འགའ་ཞིག་ཡོད་ཀྱང་རུང་གི་རེད་གསུངས་ཡོད་པ་ཕྱི་རོལ་མུ་སྟེགས་པ་ལ། དེ་རེད། ཡིན་ན་ཡང་ད་ལྟ་འདི་ནས་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ཡ་འདི་ཐར་པ་ཆ་མཐུན་གཉིས་པོ་དེ་ཁྱད་པར་ཁ་ཁ་རེད། དེ་ཁྱད་པར་ཡོད་རེད། དཔེར་ན་དགོངས་དཔྱད་གནས་སྐབས་སུ་ཐར་པ་ཆ་མཐུན་གྱི་དགེ་བ་དེ་ཚོ་ཕྱི་རོལ་མུ་སྟེགས་པ་ལ་ཡོད་རེད་ཟེར་ཡ་དེ་དེ་དུས་དེ་ནས་ཐར་པ་དེ་ག་འདྲ་ཡིན་མིན་གྱི་སྐད་ཆ་བཤད་ཡོད་མ་རེད། ལམ། དགེ་བ་སྒྲུབ་མཁན་གྱི་གང་ཟག་རང་ཉིད་ཀྱིས་ཐར་པ་ཟེར་ཡ་ཅིག་ཐོབ་བྱེད་ཀྱི་ཡུལ་དུ་བཟུང་ནས། ད་ཐར་པ་ཐོབ་ཡ་གི་རྣམ་གཞག་དེ་ནང་པ་གཅིག་པུའི་སྐད་ཆ་མ་རེད་བ། ཕྱི་རོལ་མུ་སྟེགས་པ་ལ་ཡང་ཐར་པའི་གི་རྣམ་གཞག་ཤེས་མཁན་མང་པོ་ཡོད་རེད། ད་ལྟ་འདི་སུ་རེད། མུ་སྟེགས་སྦྱར་བ་པ་ཟེར་ཡ་དེ་ཚོ་གི་ཐར་པ་དེ་དེ་ནས་ནམ་མཁའི་ནང་ལ་གཟུགས་ཅན་གྱི་རང་བཞིན་ཅན་ཡིན་པ་དེ་འདྲས་ཡོད་གསུང་གི་ཡོད་རེད་བ། དེ་ནས་བ་ཞོ་བ་མོའི་མདོག་འདྲ། ཁ་བ་རྒྱ་སྤོས་མེ་ཏོག་དང་བ་ཞོ་བ་མོའི་མདོག་འདྲ་བ། སྡུག་ཀུན་གཟུང་བའི་དབྱིབས་འདྲ་བ། ཐར་པ་ཡིན་པར་རྒྱལ་བས་བཤད་ཟེར་ནས། དེ་ནི་དཔེ་ཅིག་དབྱིབས་ཀྱི་ཆ་ནས་ཡིན་ན་ཡང་ཉི་གདུགས་ཡར་དེ་ནི་ཁ་བླངས་བཞག་པ་འདྲ་བོ། ཁ་དོག་གི་ཆ་ནས་ཡིན་ན་དེ་ནི་དཀར་པོ་ད་དེ་འདྲ་ཅིག་ཡོད་ཟེར་ནས་བཤད་ཡོང་གི་ཡོད། ཐར་པའི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙ་ནས་ཕྱི་རོལ་མུ་སྟེགས་པ་ལ་ཡང་ཐར་པ་ཅིག་ཁས་བླངས་ནས་དེ་ནི་ཐར་པ་དེ་ཐོབ་ཡག་གི་ཆེད་དུ་དགེ་རྩ་བསགས་པ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས། དེ་ཙམ་གྱི་ཆ་ནས་དེ་ནི་འཇིག་རྟེན་གསུམ་མགོན་གྱི་ཐར་པ་ཆ་མཐུན་དགེ་བ་ཡོད་རེད་དེ་གསུང་གི་ཡོད་རེད། ད་ལྟ་འདི་ནས་དང་དེ་བཞིན་དུ་མངོན་པ་མཛོད་ཀྱི་སྐབས་ཀྱི་ཐར་པ་ཆ་མཐུན་དང་ཕར་ཕྱིན་གྱི་སྐབས་ཀྱི་ཐར་པ་ཆ་མཐུན་གསུངས་དེ་ཡང་འདི་ག་རེ་དགོས་རེད་ཟེར་ན། ད་ངེས་པར་དུ་དེ་ནས་ཐར་པ་ཟེར་ཡ་དེ་འགོག་བདེན་གྱི་རྣམ་གཞག་ཅིག་བཤད་ནས་རེད་བ། ཐར་པ་ཟེར་ཡ་དེ་རྫས་སུ་གྲུབ་པའི་རང་བཞིན་ཅན་ཅིག་ལ་ངོས་འཛིན་མ་བྱས་པ་བྱས་ནས། ཐར་པ་ཟེར་ཡ་དེ་དེ་ནས་ད་ལྟ་འདི་སྡུག་ཀུན་ཉེ་བར་ཞི་བའི་གི་འགོག་བདེན་ཅིག་ངོས་འཛིན་བྱས་ནས། དེ་འདྲ་བོ་གི་ཐར་པ་དེ་དེ་ནས་ཐོབ་ཡ་ཡོད་པ་ཁས་བླངས་ནས། ད་ཡིན་འདྲ་བོ་ཐར་པ་དེ་ཐོབ་པར་བྱ་བའི་ཆེད་དུ་བསགས་བྱས་པའི་དགེ་བ་འདྲ་བོ་ཅིག་ལ། དེ་ནས་གཙོ་བོ་ཚོགས་ལམ་པའི་རྒྱུད་ཀྱི་དགེ་བ་འདྲ་བོ་ཅིག་ལ་ཐར་པ་ཆ་མཐུན་དགེ་བ་ཟེར་ནས་བཤད་དགོས་རེད། འགྲིག་སོང་། འོ་དེ་ཡིན་དུས་ཐར་པ་ཆ་མཐུན་གྱི་ངོས་འཛིན་བྱེད་སྟངས་དེ་ཏོག་ཙམ་ཁག་ཁག་ཡོང་གི་ཡོད་ས་རེད། འོ་དེ་འདྲ་རེད། ད་དེ་ཡིན་དུས་ཙང་ནས་འདིའི་དེ་ནས་ཐར་པ་ཆ་མཐུན་ཟེར་ཡ་འདི་ལ། ད་ལྟ་ཕར་ཕྱིན་གྱི་སྐབས་སུ། ད་ང་ཚོ་ཕར་ཕྱིན་གཟིགས་ཚར་མཁན་ཡིན་ན། དེ་ནི་ཏག་ཏག་རེད། དེ་ཡིན་དུས་གཟིགས་ཚར་མཁན་རེད་ད་མང་ཆེ་བ། དེ་བྱེད་དུས་ཙང་ནས་ཕར་ཕྱིན་གྱི་ད་ལྟ་འདི་ནང་ལ་ཡོད་རེད། རྣམ་རྫོགས་སྦྱོར་བ་བཤད་པའི་སྐབས་ལ། རྣམ་རྫོགས་སྦྱོར་བའི་ནང་ལ། དེ་ནས་སྦྱོར་བ་མ་བསྒོམས་པའི་གི་སྐྱོན་དང་། སྦྱོར་བ་བསྒོམས་པའི་གི་ཡོན་ཏན་དང་། སྦྱོར་བའི་མཚན་ཉིད་དེ་ཚོ་བཤད་ཚར་བའི་མཇུག་དེ་ན། དེ་ནི་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ཅིག་གསུངས་ཡོང་གི་ཡོད་རེད། རེད་བ། ད་ལྟ་འདི་ད། སངས་རྒྱས་བསྟེན་དང་ཀུན་འདྲི་དང་ཡིན་པས། འོ་ད་དེ་འདྲ་བྱས་ནས་གང་ལྟར་སངས་རྒྱས་ལ་སོགས་པའི་ཡུལ་ལྔ་དེ་འདྲ་ཅིག་བཤད་ནས། དེ་ལ་དེ་ནི་མཁས་པའི་གི་གང་ཟག་དེ་ལ་ཐར་པ་ཆ་མཐུན་ལ་གནས་པའི་གང་ཟག་ཟེར་ནས་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་སྤྱིར་བཏང་ཐར་པ་ཆ་མཐུན་གྱི་དགེ་བ་དེ་ཚོགས་ལམ་ལ་ངོས་འཛིན་བྱས་ནས། དེ་འདྲ་བོ་ཚོགས་ལམ་དེ་ལ་དེ་ནི་ཐར་པ་ཆ་མཐུན་ཕལ་པ་དང་ཐར་པ་ཆ་མཐུན་ཁྱད་པར་ཅན་ཟེར་ནས་གཉིས་ཕྱེ་དགོས་རེད། ཐར་པ་ཆ་མཐུན་ཕལ་པ་དང་ཐར་པ་ཆ་མཐུན་ཁྱད་པར་ཅན་ཟེར་ཡོང་དུས་ཙང་ནས་གཙོ་བོ་དེ་ནི་ད་ལྟ་འདི་ད་ཚོགས་ལམ་པའི་གི་ཐོས་བསམ་གྱིས་དེ་ནས་བསྡུས་པའི་གི་དགེ་ཚོགས་དེ་ཚོ་ལ་ཐར་པ་ཆ་མཐུན་ཕལ་པ་ཟེར་དགོས་རེད། ཚོགས་ལམ་ཕལ་པ་ཟེར་ཡོང་གི་ཡོད་རེད། དེ་ནས་ཚོགས་ལམ་གྱི་སྐབས་ཀྱི་སྒོམ་བྱུང་གི་དགེ་བ་དེ་ཚོ་ནང་ལ་དེ་ནས་ད་ལྟ་འདི་ཐར་པ་ཆ་མཐུན་ཁྱད་པར་ཅན་འམ་ཚོགས་ལམ་ཁྱད་པར་ཅན་ཟེར་དགོས་རེད། དེ་བྱེད་དུས་ཙང་ད་ལྟ་འདི་ནས་ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་བསྐྱེད་ནས་ཟེར་དུས། ད་གཙོ་བོ་དེ་ཁ་སང་དེ་ནས་རྫུ་འཕྲུལ་གྱི་རྐང་པའི་ངོ་བོ་ཉིད་དུ་གྱུར་པ་དང་སྒོམ་བྱུང་གི་ངོ་བོ་ཉིད་དུ་གྱུར་པ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་ཚོགས་ལམ་ཁྱད་པར་ཅན་དེ་འདྲ་ཅིག་རྒྱུད་ལ་སྐྱེས་ཚར་ནས། དེ་ནས་ཚོགས་ལམ་ཁྱད་པར་ཅན་གྱི་མཇུག་ཐོག་དེ་ན་ད་ལྟ་འདི་སྦྱོར་ལམ་ལ་དེ་ནས་ཡར་སླེབས་ཡོང་གི་རེད་ཟེར་ཡ་དེ་གསུང་གི་ཡོད་རེད། མཁྱེན་སོང་ང་། དེ་བྱེད་དུས་ཙང་ནས་དེ་ནས་ཚོགས་ལམ་པའི་གི་རྒྱུད་ལ་ངེས་འབྱུང་གི་རྩིས་སུ་ཟིན་པའི་སྒོ་ནས་ཐོས་བསམ་གྱི་དེ་ནས་དགེ་ཚོགས་བསགས་པའི་སྐབས་ཡོད་རེད། དེའི་སྐབས་སུ་དེ་ནས་ཚོགས་ལམ་ཕལ་པ། དེ་ནས་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་དོན་དེ་འདྲ་ལ་དེ་ནས་མོས་སྒོམ་བྱས་ནས་ཡར་འཇུག་བསྡད་པའི་སྐབས་ཡོད་ཆོག་གི་རེད། འོ་ད་དེ་བྱེད་དུས་ཙང་ནས་དེའི་སྐབས་འདྲ་བོ་ཅིག་ལ་ནི་དེ་ནས་ད་ལྟ་འདི་ད་ཚོགས་ལམ་ཁྱད་པར་ཅན་ལ་གནས་པ་ཟེར་ཡ་ད་དེ་འདྲ་གསུང་གི་ཡོད་རེད། འོ་ཡ། འོ་དེ་འདྲ་ཞིག་ད་དེ་ཡིན་དུས་གང་ལྟར་ཡང་ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་བསྐྱེད་ནས་གསུངས་རེད། ད་དེའི་མཇུག་ལ་དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནས་ད་ལྟ་འདི་ད་དབང་པོ་ལྔ་པོ་དེ་ལ་དེ་ནས་འཇུག་ཡོང་གི་ཡོད་རེད་ཟེར་ཡ་དེ་གསུངས་རེད། ད་སྤྱིར་བཏང་གི་དེ་ནས་ད་ལྟ་འདི་དབང་པོ་ལྔ་དང་སྟོབས་ལྔ་ཟེར་ཡ་དེ་རྫས་གཅིག་རེད། ཡིན་ན་ཡང་དེ་ནས་ད་ལྟ་འདི་ད་མིང་གི་སྒོ་ནས་ཐ་དད་པ་གཉིས་ཆགས་ཡོང་གི་ཡོད་རེད། དང་པོ་ག་རེ་ཟེར་ན། རྫས་ཀྱི་སྒོ་ནས་ངོས་འཛིན་ཡོང་དུས་ཙང་ནས་འདུན་པ་ལ་དབང་བྱེད་པ་དང་། བརྩོན་འགྲུས་ཀྱིས་དེ་ལ་སྦྱོར་བ་ལ་དབང་བྱེད་པ་དང་ལ་སོགས་པ་དེ་གསུངས། ད་དེ་བྱེད་དུས་ཙང་ནས་དང་པོ་དེ་ནས་དད་པའི་སྟོབས་ཀྱི་སྒོ་ནས་བདེན་བཞི་བླང་དོར་ལ་དེ་ནས་འདུན་པ་དང་གསུངས་རེད། ད་དེ་གསུངས་དུས་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་འཛིན་དང་ཤེས་རབ་དེ་ལྔ་པོ་དེ་ལ་དེ་ནས་ད་ལྟ་འདི་ད་དབང་པོ་ལྔ་ཟེར་ཡ་ད་དེ་གསུངས་རེད། དེ་བྱེད་དུས་ཙང་ནས་ཐོག་མར་དེ་ནས་གོ་རིམ་གྱི་དབང་དུ་བྱས་ཡོང་དུས་དད་པ་རེད། དད་པ་དེ་ཡོད་སོང་བ་ཡིན་ན་དེ་གི་ད་ལྟ་འདི་བདེན་པ་བཞི་པོ་གི་འོ་ད་དོན་དེ་འདྲ་ལ་དེ་ནས་ད་ལྟ་འདི་འདི་བཟོ་ཡོང་གི་ཡོད་རེད། བླང་དོར་ལ་འདུན་པ་སྐྱེ་ཡོང་གི་ཡོད་རེད། ད་ད་ལྟ་འདི་སྤྱིར་བཏང་ཚོགས་ལམ་གྱི་གནས་སྐབས་སུ་ཡང་ད་ལྟ་འདི་ཁ་སང་དྲན་པ་ཉེར་བཞག་སྒོམ་པའི་སྐབས་སུ་ཡང་བདེན་པ་བཞི་ལ་འཇུག་པར་བྱ་བའི་ཆེད་དུ་དྲན་པ་ཉེར་བཞག་སྒོམ་དགོས་རེད་གསུང་ཡང་འདྲ་བོ་དང་། དེ་བཞིན་དུ་བདེན་བཞི་ལ་ཐོས་བསམ་དེ་འདྲ་ཅིག་བྱེད་པའི་སྐབས་ཡོད་རེད་དེ། ཡིན་ན་ཡང་བདེན་བཞི་གི་དོན་ལ་སྒོམ་བྱུང་གི་དེ་ནས་གསལ་སྣང་སྐྱེ་བའི་གི་དུས་ཚོད་འདྲ་བོ་དེ་ད་སྦྱོར་ལམ་དྲོད་ནས་འགོ་བཙུགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དད་པས་བདེན་བཞི་བླང་དོར་ལ་དེ་ནས་འདུན་པ་དང་། སྒོམ་བྱུང་གི་སྒོ་ནས་འདུན་པ་དང་། འདུན་པ་ལ་དབང་བྱེད་པ་དང་། དེ་བཞིན་དུ་དེ་ནས་བརྩོན་འགྲུས་ཀྱིས་དེ་འདྲ་བོ་བདེན་བཞི་གི་དོན་ལ་དེ་ནས་སྦྱོར་བར་བྱེད་པ་དང་། བརྩོན་འགྲུས་ཀྱིས་དེ་ལ་སྦྱོར་བ་ལ་དབང་བྱེད་པ་དང་། ད་ད་ལྟ་འདི་ནས་དབང་བྱེད་པ་ཟེར་རྩ་ཚིག་ནང་ལ་དཀྱིལ་མ་དེ་ལ་སླེབས་བསྡད་པ། འདུན་དང་སྦྱོར་བ་དབང་བྱེད་དང་ཟེར། དབང་བྱེད་པ་ཟེར་འདི་ཚིག་གི་དཀྱིལ་མ་སླེབས་སོང་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་འདི་གསལ་བྱེད་རེད། ནམ་རྒྱུན་དེ་ནས་གསལ་བྱེད་དེ་འདྲ་ལ་ཁག་གསུམ་ཡོང་གི་འདུག་བ། སྟེང་གི་གསལ་བྱེད། འོག་གི་གསལ་བྱེད། བར་གྱི་གསལ་བྱེད་ཟེར་ནས་གསུམ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྟེང་གི་གསལ་བྱེད་ཡིན་ན་ཆུ་ལྟ་བུ་ཐུར་དུ་འབབ་པའི་གསལ་བྱེད་ཟེར་གི་རེད། སྟེང་ལ་དེ་ནས་དཔེར་ན་ད་ལྟ་འདི་འདུན་པ་ལ་དབང་བ་དང་ཟེར་ཡག་གི་དབང་ཟེར་ཡག་གི་ཚིག་དེ་རྩ་བའི་ནང་ལ་འདུན་པ་ལ་སྦྱར་གྱི་ཡོད་ན་ད་དེ་ཐོག་མའི་གསལ་བྱེད་རེད། དེ་ནས་འོག་མ་དེ་ཚོ་ལ་དབང་བྱེད་པ་ཟེར་ཡག་དེ་མེད་སོང་བ་ཡིན་ན་ཡང་འོག་མ་དེ་ན་བརྩོན་འགྲུས་ད་ལྟ་འདི་སྦྱོར་བ་ལ་དབང་བྱེད་པ་ཟེར་ཡག་འདྲ་ན། དམིགས་པ་བརྗེད་པར་མ་གྱུར་བ་ལ་དབང་བྱེད་པ་ཟེར་ཡག་འདྲ་ན། མི་འཕྲོག་པ་ལ་དབང་བྱེད་པ་ཟེར་ཡག་འདྲ་ན། རྣམ་པར་འབྱེད་པ་ལ་དབང་བྱེད་པ་ཟེར་ནས་སྒང་གི་དེ་མར་སྦྱར་ཡོང་དགོས་རེད། དེ་བྱེད་དུས་ཙང་ནས་གལ་སྲིད་དབང་བྱེད་པ་ཟེར་ཡག་འདི་དེ་ནས་གྲངས་ཀ་དང་པོ་དེ་ལ་སྦྱར་གྱི་ཡོད་ན་དེ་ཐོག་མའི་གསལ་བྱེད་ཟེར་གྱི་རེད། རེད་བ། འོ་དེ་རེད། དེ་ཡིན་དུས་སྟེང་གི་གསལ་བྱེད་ཆུ་ལྟ་བུ་ཐུར་དུ་འབབ་པ་ཟེར་ཡག་འདྲ་བོ་གསལ་བྱེད་གཅིག་ཡོང་གི་ཡོད་རེད་གཅིག་དེ་ནས་ཡང་གསལ་བྱེད་ཀྱི་རིགས་ཁ་ཤས་དེ་མཐའ་མ་ལ་སྦྱར་གྱི་ཡོད་རེད། དེ་འདྲ་བོ་མཐའ་མ་ལ་སྦྱར་བྱས་པའི་གསལ་བྱེད་དེ་ཚོ་ཡིན་ན་མེ་ལྟ་བུ་གྱེན་དུ་འབར་བའི་གསལ་བྱེད་ཟེར་གྱི་རེད། མེ་འདྲ་ཅིག་ནི་འོག་ནས་ཡར་འབར་ཡོང་གི་རེད་བ། དེ་ཡིན་དུས་གསལ་བྱེད་དེ་མཇུག་ལ་སྦྱར་གྱི་ཡོད་ན། དེ་ནས་ད་ལྟ་འདི་ད་ཡར་གོང་ལ་ཡར་ཁྱབ་དགོས་རེད། དཔེར་ཆ་བཞག་ན་ང་ཚོ་འདི་ཤེས་རབ་སྙིང་པོ་མཇུག་ལ་འདི་ལྟ་བ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་ཟེར་ཡ་ཞིག་འདུག་བ། འཇིག་རྟེན་ཡི་རངས་ཟེར་ཡ་དེ་མཐའ་ཡི་གསལ་བྱེད་རེད། ལྷ་ཡི་རངས། མི་ཡི་རངས། ལྷ་མ་ཡིན་ཡི་རངས་ཟེར་ནས་ཁོ་ཡི་རངས་ཀྱི་ཚིག་དེ་འོག་ནས་ཡར་སྒང་དེ་ཚོ་ཚང་མ་ལ་ཡར་གོ་ཆོག་འདུག་བ། དེ་བྱེད་དུས་ཙང་ནས་མཐའ་མའི་གསལ་བྱེད་དེ་འདྲ་ཡོང་གི་ཡོད། ད་ད་ལྟ་འདི་ཐོག་མའི་གི་གསལ་བྱེད་ཡང་མ་རེད། མཐའ་ཡི་གསལ་བྱེད་ཡང་མ་རེད། བར་གྱི་གསལ་བྱེད་དེ་རེད། ད་བར་གྱི་གསལ་བྱེད་དེ་སྟེང་འོག་གཉིས་ཀ་ལ་འགྲོ་དགོས་རེད། དེ་བྱེད་དུས་ཙང་ནས་སྦྱོར་བ་ལ་དབང་བྱེད་པ་ཟེར་དེ་དབང་བྱེད་པ་དེ་འདུན་པ་ལ་དབང་བྱེད་པ་ཟེར་དེ་ཡར་སྦྱར། ཨོ་དེ་འདྲ་ཞིག་བརྩོན་འགྲུས་ཀྱིས་དེ་ལས་སྦྱོར་བ་ལ་དབང་བྱེད་པ་དང་། དེ་ནས་དྲན་པ་དེ་གིས་དེའི་བདེན་བཞི་གི་དམིགས་པ་བརྗེད་པར་མི་འགྱུར་བ་ལ་དབང་བྱེད་པ་དང་། ཏིང་ངེ་འཛིན་གྱིས་སེམས་དེ་བདེན་བཞི་གི་དམིགས་པ་དེ་མ་ཡིན་པའི་གི་གཞན་གྱི་སྟེང་དུ་ཕར་མི་འཕྲོ་བ་ལ་དབང་བྱེད་པ་དང་། ཤེས་རབ་ཀྱིས་དེ་ནི་བདེན་པ་བཞི་པོ་དེ་གི་དབྱེ་བ་རྣམས་མ་འདྲེས་པར་དེ་ནི་འབྱེད་པར་བྱེད་པ་ལ་དབང་བྱེད་པ་ཟེར་ནས། འོ་ད་དེ་འདྲ་བོ་དེ་ལ་དེ་ནི་དབང་རྣམ་པ་བཞི་ཟེར་བཤད་པ་ཡིན་པ་རེད་གསུངས། དག་ཀྱང་ངོ་། འོ་ད་དེ་གི་དེ་ནས་དབང་པོ་ལྔ་ཟེར་ཡ་ད་དེ་གསུངས་རེད། ད་འདི་ནས་མར་དེ་ནས་སྟོབས་ལྔ་དེ་བཤད་ཡོང་གི་ཡོད་རེད། ད་སྟོབས་ལྔ་གསུངས་ཡོང་དུས་ཙང་ནས་དེ་ནས་སྟོབས་ལྔ་དངོས་དེ་ག་རེ་རེད་འདུག་ཟེར་ན། མི་མཐུན་ཕྱོགས་ནི་བསྲབས་པའི་ཕྱིར། སྟོབས་ལྡན་འབྲས་བུ་ཕྱི་མ་ཡིན། ཞེས་བྱ་བ་གསུངས་ཏེ། ད་དེ་རྩ་ཚིག་གཉིས་ཀས་བསྟན་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དད་པ་དང་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ལ་སོགས་པ་དེ་ཚོ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་བདེན་བཞི་ལ་འདུན་པ་དང་། བདེན་བཞི་ལ་སྦྱོར་བ་དང་། བདེན་བཞི་གི་དམིགས་པ་བརྗེད་པར་མ་གྱུར་པ་ལྟ་བུ་ད་དེ་འདྲ་ཙམ་ཅིག་བྱས་སོང་བའི་ཆ་ནས་དབང་པོ་ལྔ་ཟེར་ནས་མིང་བཏགས་ཡོང་བ་རེད་གསུངས་པ་རེད། ད་དེ་འདྲའི་བྱས་ནས་དད་བརྩོན་དྲན་པ་ཏིང་འཛིན་ཤེས་རབ་བཞི་པོ་ཤེས་རབ་ལྔ་པོ་དེ་ཡང་ནས་ཡང་དུ་རྒྱུད་ལ་བསྟེན། ཡང་ནས་ཡང་དུ་སྒོམ་ཡོང་དུས་ཙང་ནས་ནམ་ཞིག་གི་ཚེ་ན། དེ་ནས་ད་ལྟ་འདི་ད་དད་པ་ལ་སོགས་པ་དེ་དག་ཉིད་སྟོབས་དང་ལྡན་པར་གྱུར་པ་ལ་གསུངས་པ་རེད། ད་སྟོབས་ལྡན་དུ་གྱུར་ནས་དད་པའི་གི་མི་མཐུན་པའི་ཕྱོགས་མ་དད་པ་དེ་ནས་མགོ་གནོན་འགྲོ་བ་ལྟ་བུ། དེ་བཞིན་དུ་བརྩོན་འགྲུས་ཀྱི་མི་མཐུན་པའི་ཕྱོགས་ལེ་ལོ་མགོ་གནོན་འགྲོ་བ་ལྟ་བུ། ད་དེ་འདྲའི་བྱས་ནས་རང་རང་གི་མི་མཐུན་པའི་ཕྱོགས་དེ་ཚོ་ཚང་མ་མགོ་གནོན་ཐུབ་པའི་གི་སྟོབས་ལྡན་འདྲ་བོ་ཅིག་ཆགས་སོང་བ་ཡིན་ན་སྐབས་དེ་དུས་དེ་ནས་སྟོབས་ཟེར་ནས་མིང་བཏགས་པ་ཡིན་པ་རེད་གསུངས་པ། རྫས་གཅིག་པ་རེད་གསུངས་རེད། འོ་ཡ། དེ་ཡིན་དུས་སྟོབས་ཞེས་བྱ་སྟེ། དད་པ་སོགས་མི་མཐུན་པའི་ཕྱོགས་ནི་བསྲབས་པའི་ཕྱིར། ད་དད་སོགས་ཀྱི་མི་མཐུན་པའི་ཕྱོགས་དེ་ཚོ་ཕར་སྲབ་སྲབ་ཆགས་རེད། ཡིན་ན་རྩ་བ་དྲུངས་འབྱིན་གྱི་ཚུལ་གྱི་སྒོ་ནས་སྤང་ཐུབ་མ་རེད། ད་ལྟ་འདི་རྩ་བ་དྲུངས་འབྱིན་སྒོ་ནས་སྤོང་བར་བྱེད་མཁན་ཡིན་ན་ཟག་མེད་ཀྱི་ལམ་ཡིན་དགོས་རེད་བ། ད་ལྟ་དེ་ཚོ་གི་དེ་ནི་མི་མཐུན་པའི་ཕྱོགས་མར་བསྲབས་ནས་མགོ་གནོན་འགྲོ་གི་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་སྟོབས་དང་ལྡན་པའོ། ད་འོ་ན་ཅིའི་ཕྱིར་དད་པ་དང་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཟེར་ནས་གོ་རིམ་དེ་འདྲས་ག་རེ་བྱས་བསྟན་པ་རེད་ཟེར་ན། འདི་ལྟར། སྔ་མའི་འབྲས་བུ་ཕྱི་མ་ཡིན་ཏེ། དད་པར་གྱུར་པས་ནི་བརྩོན་འགྲུས་རྩོམ་མོ། བརྩོན་འགྲུས་བརྩམས་པས་ནི་དྲན་པ་ཉེ་བར་གནས་སོ། དྲན་པ་ཉེ་བར་གནས་པས་ནི་སེམས་མཉམ་པར་འཇོག་གོ། སེམས་མཉམ་པར་བཞག་པས་ནི་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་སོ་གསུངས་པ། དེ་བྱེད་དུས་ཙང་ནས་དེ་ནི་ཁོ་ཚོ་གོ་རིམ་འདྲ་བོ་དེ་ཡང་ད་རྒྱུ་འབྲས་སྐྱེ་བའི་གོ་རིམ་དེ་འདྲ་ཅིག་ཡིན་གསུངས་པ་རེད། སྤྱིར་བཏང་གོ་རིམ་དེ་ཚོ་ལ་འཇོག་ཚུལ་འདྲ་མི་འདྲ་མང་པོ་རེད་བ། དཔེར་ན་དེ་ནི། རྒྱུད་ཀྱི་དེ་ནི་མངོན་པར་རྟོགས་པ་ལ་སྦྱར་བའི་གོ་རིམ་ཟེར་ཡ་གཅིག་ཡོང་གི་ཡོད་རེད། དེ་ནི་སྐྱེ་བའི་གོ་རིམ་རྒྱུ་འབྲས་ཀྱི་གོ་རིམ་ཟེར་ཡ་གཅིག་ཡོང་གི་ཡོད་རེད། ཡང་ན་དེ་ནི་དེ་དང་དེ་ཕྲ་རགས་ཀྱི་གོ་རིམ་ཟེར་ཡ་གཅིག་ཡོང་གི་ཡོད་རེད། ཡང་ན་གཙོ་ཕལ་གྱི་གོ་རིམ་ཟེར་ཡ་གོ་རིམ་འཇོག་ཚུལ་དེ་འདྲ་མི་འདྲ་མང་པོ་རེད། དཔེར་ན་བདེན་བཞིའི་གོ་རིམ་འདྲ་གཅིག་ཡིན་ན་རྒྱུད་ལ་མངོན་རྟོགས་ཀྱི་རིམ་པ་ཡིན་གསུངས་རེད་བ། དང་པོ་གང་ཟག་གི་མཐོང་ལམ་ཐོབ་ཡོང་བའི་སྐབས་སུ་སྡུག་བསྔལ་བདེན་པའི་གི་དེ་ནི་གནས་ཚུལ་རྟོགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སྡུག་བསྔལ་བདེན་པ་སྔོན་ལ་བཤད་རེད། དེ་ནི་དེའི་རྗེས་ལ་རྒྱུ་ཀུན་འབྱུང་བདེན་པའི་གནས་ཚུལ་རྟོགས་ཡོང་དུས་ཙང་ནི་ཀུན་འབྱུང་མཇུག་ལ་བཤད་རེད། ཁོ་གཉིས་རྒྱུ་འབྲས་ཀྱི་གོ་རིམ་ཟེར་མཁན་མ་རེད། གལ་སྲིད་རྒྱུ་འབྲས་ཀྱི་གོ་རིམ་ཡིན་ན་དང་པོ་ཀུན་འབྱུང་བཤད། དེ་ནི་འགོག་བདེན་དེ་དང་དེ་སྡུག་བདེན་བཤད་དགོས་རེད་བ། ཡིན་ན་ཡང་ང་ཚོ་བདེན་བཞི་བཤད་འདུག་དང་པོ་སྡུག་བསྔལ་བདེན་པ་བཤད། དེ་ནི་ཀུན་འབྱུང་བདེན་པ་བཤད་ཡོང་གི་འདུག་བ། དེ་ཚོ་གོ་རིམ་འདྲ་གཅིག་ཡིན་ན་དེ་དང་དེ་རྒྱུད་ལ་སྐྱེ་བའི་རིམ་པ་འདྲ་བོ་གཅིག་རེད་འདུག་ཡོད་རེད། དེ་ནི་དེ་དང་དེ། དཔེར་ན་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཟེར་ནས་བཤད་ཡོང་དུས་ཙང་ནས་དེ་དུས་ད་ལྟ་འདི་ད་དམན་མཆོག་གི་གོ་རིམ་རེད། དམན་པ་དེ་ཚོ་སྔོན་ལ་བཤད། མཆོག་དེ་མཇུག་ལ་བཤད་པ་ལྟ་བུ་ད་དེ་འདྲས་བྱས་ནས་ཡོང་གི་ཡོད་རེད། དེ་ནས་རྒྱལ་པོ་དང་བློན་པོ་དང་བཙུན་མོ་ཟེར་ཡ་འདྲ་བོ་དེ་ཚོ་འདྲ་ཅིག་ཡིན་ན་ཡང་གཙོ་ཕལ་གྱི་གོ་རིམ་རེད། གོ་རིམ་འཇོག་ཚུལ་དེ་ལ་འདྲ་མི་འདྲ་རེད། ད་ལྟ་འདི་ནས་གཙོ་བོ་དེ་ནས་རྒྱུ་འབྲས་ཀྱི་གོ་རིམ་དེ་ཡིན་གསུངས་པ་རེད། སྔ་མ་ལ་བརྟེན་ནས་ཕྱི་མ་དེ་ནས་འབྱུང་ཡོང་བ་ཡིན་དུས་རྒྱུ་འབྲས་ཀྱི་གོ་རིམ་ཐོན་སོང་རེད་གསུངས་རེད། ཇི་ལྟ་བ་བཞིན་དུ་ཤེས་སོ། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། དབང་པོ་དང་སྟོབས་དེ་ཚོ་དེ་སྦྱོར་ལམ་ལ་སྦྱར་ཚུལ་བཤད་ཡོང་གི་ཡོད་རེད་ད། དབང་པོ་རྣམས་དང་སྟོབས་རྣམས་ལ། ངེས་འབྱེད་ཆ་མཐུན་གཉིས་གཉིས་སོ་ཞེས་བྱ་བ། ད་དེ་བྱེད་དུས་ཙང་ནས་ གོང་དུ་བཤད་པའི་དབང་པོ་ལྔ་དང་སྟོབས་ལྔ་ཟེར་ཡ་དེ་རྫས་ཀྱི་སྒོ་ནས་གཅིག་པ་ཡིན་སོང་བ་ཡིན་ན་ཡང་མིང་གི་སྒོ་ནས་ཐ་དད་དེ་འདྲ་ཅིག་ཡིན་སོང་དུས་ཙང་ནས་དེ་འདྲའི་གི་ཉམས་ལེན་གྱི་ད་ཅིག་རིམ་པ་འགྲོ་ཚུལ་གྱི་དབང་དུ་བྱས་ཡོང་དུས་དཔེར་ན་དབང་བྱས་པ་ཙམ་གྱི་སྒོ་ནས་ལྔ་པོ་དེ་ལ་དབང་པོ་ཟེར་བཤད། དེ་དག་གི་དེ་ནི་མི་མཐུན་པའི་ཕྱོགས་སྤོང་བ་ལ་ད་དཔེ་ནུས་པ་མཐུ་ཆེན་དུ་གྱུར་ཡོང་བའི་སྐབས་འདྲ་བོ་ཅིག་ལ་སྟོབས་ཟེར་བཤད་ཡོང་དུས་དེ་ཡང་དེ་ནི་སྦྱོར་ལམ་བཞི་པོ་དེ་ལ་དེ་ནི་སྦྱར་དགོས་རེད་གསུངས་རེད། དེ་ག་འདྲ་རེད་ཟེར་ན། དྲོ་བར་གྱུར་པ་དང་རྩེ་མོ་དག་གི་ཚེ་དབང་པོ་རྣམས་དང་བཟོད་པ་ཁྱུ་མཆོག་ལ་དེ་ནི་སྟོབས་རྣམས་ཏེ་ངེས་འབྱེད་ཆ་མཐུན་གཉིས་གཉིས་སོ། ད་འདི་ཡང་དེ་ནི་ཁ་སང་སྔོན་མ་ཅིག་དང་ཞུས་ཡིན་པ། ད་ལྟ་མཛོད་དང་དེ་ཚོའི་གནས་སྐབས་སུ་སྦྱར་ཚུལ་ཏོག་ཙམ་མི་འདྲ་རེད། འདི་དང་ཀུན་བཏུས་གཉིས་སྦྱར་ཚུལ་གཅིག་པ་རེད། འདི་ནང་ནས་སྦྱར་ཚུལ་དེ་དང་གཅིག་ཀུན་བཏུས་གནས་སྐབས་སུ་སྦྱར་ཚུལ་དང་གཅིག་དེ་ནང་བཞིན་དུ་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ལ་སྦྱར་ཚུལ་དེ་ཚོ་གཅིག་པ་རེད། ཐེག་པ་གོང་མའི་དབང་དུ་བཏང་རེད། མཛོད་སྐབས་འདྲ་བྱས་ན་ཁ་སང་དེ་ནས་དྲན་པ་ཉེར་བཞག་བཞི་དེ་ཚོགས་ལམ་གཅིག་པུ་ལ་སྦྱར་རེད། དེ་ནི་ད་ལྟ་འདི། ཡང་དག་སྤོང་བ་བཞི་དང་རྫུ་འཕྲུལ་གྱི་རྐང་པ་བཞི་དང་དབང་པོ་ལྔ་དང་སྟོབས་ལྔ་ཟེར་དེ་སྦྱོར་ལམ་བཞི་ལ་སྦྱར་ཡོང་གི་རེད་བ། ད་ལྟ་འདི་ནས་དེ་ནས་ད་ལྟ་འདི་དྲན་པ་ཉེར་བཞག་ཡང་དག་སྤོང་བཞི་རྫུ་འཕྲུལ་རྐང་པ་བཞི་པོ་དེ་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཟེར་ནས་དབྱེ་ནས་གསུམ་ཕར་སྦྱར། དེ་ནས་དབང་པོ་ལྔ་དང་སྟོབས་ལྔ་པོ་དེ་སྦྱོར་ལམ་བཞི་ལ་སྦྱར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དྲོད་དང་རྩེ་མོ་གཉིས་ཀྱི་སྐབས་སུ་དད་བརྩོན་དྲན་པ་ཏིང་འཛིན་ཤེས་རབ་དེ་ཚོ་ལ་དབང་པོ་ལྔ་ཟེར་གི་རེད། དེ་ནས་བཟོད་པ་ཁྱུ་མཆོག་གཉིས་ཀྱི་སྐབས་སུ་འོ་ད་སྟོབས་ལྔ་ཟེར་ནས་ད་དེ་འདྲ་བྱས་ནས་བརྗོད་པ་ཡིན་པ་རེད་གསུངས་པར་སྟོབས་རྣམས་ཏེ་ངེས་འབྱེད་ཆ་མཐུན་གཉིས་གཉིས་སོ་གསུངས། འོ་ད་དེ་ཡན་ཆད་དེ་གི་དེ་ནི་སྦྱོར་ལམ་བཤད་པ་ཡིན་པ་རེད། ད་སྤྱིར་བཏང་གི་དེ་ནི་དཔེར་ན་ལམ་ཟེར་ཡོང་དུས་ཙང་ནས་རྣམ་གྲོལ་མྱ་ངན་ལས་འདས་པའི་འཇུག་ངོགས་སུ་གྱུར་པ་གཅིག་ལ་དེ་ནི་ལམ་ཟེར་ཡོང་གི་ཡོད་རེད། དེ་འདྲ་བོ་ལམ་དེ་ཡང་དེ་ནི་གཙོ་བོར་ཐར་པ་ཆ་མཐུན་གྱི་ངོ་བོར་གྱུར་པའི་གི་ལམ་གང་ཡིན་པ་དེ་ལ་ཚོགས་ལམ་ཟེར་ཡོང་གི་ཡོད་རེད། དེ་ནི་ངེས་འབྱེད་ཆ་མཐུན་གྱི་ངོ་བོར་གྱུར་པའི་ལམ་གང་ཡིན་པ་དེ་ལ་དེ་ནི་སྦྱོར་ལམ་ཟེར་ཡོང་གི་ཡོད། ད་མཚན་ཉིད་འདྲ་བོ་ཡང་ཅིག་གསར་ཁ་ཕ་ད་དེང་སང་དཔེར་ན་གཞུང་གསར་པ་དེ་ཚོ་ནང་ལ་འགྲེལ་མཚན་ཉིད་ཁ་གསལ་བྱས་ནས་བཞག་ཡོང་གི་ཡོད་རེད། སྔོན་མའི་གི་དེ་ནི་འགྲེལ་པ་རྙིང་པ་དེ་ཚོ་ནང་ལ་ངེས་འབྱེད་ཆ་མཐུན་སྦྱོར་ལམ་བདེན་པ་མངོན་རྟོགས་དེ་ནི་མཐོང་ལམ་ཟེར་ནས་བཤད་ཡོང་གི་འདུག་བ། ད་ལྟ་འདི་གསར་ཁ་འདྲ་བོ་བྱས་ཡོང་དུས་ཙང་ནས་ནི་དེ་ནི་ཐེག་པ་རང་ལམ་གྱི་ཟེར་དགོས་རེད། ཐེག་པ་རང་ལམ་གྱི་ཚོགས་ལམ་རྫོགས་པའི་རྗེས་སུ་བྱུང་ཞིང་ཐེག་པ་རང་ལམ་གྱི་མཐོང་ལམ་མ་ཐོབ་པའི་སྔ་རོལ་གྱི་དེ་ནི་དེ་དང་དེ་ད་རྣམ་པར་གྲོལ་བའི་འཇུག་ངོགས་དེ་ལ་སྦྱོར་ལམ་ཟེར་ནས་བཤད་དགོས་རེད། ད་དེ་འདྲ་བོ་སྦྱོར་ལམ་དེ་ལ་དྲོད་རྩེ་མོ་བཟོད་པ་ཁྱུ་མཆོག་བཞི་ཟེར་ཡོད་རེད། དེ་བྱེད་དུས་ཙང་ནས་དྲོད་དང་རྩེ་མོ་བཟོད་པ་ཁྱུ་མཆོག་བཞི་ཟེར་ཡ་དེ་ཚོ་ཡང་དེ་ནི་མིང་བཏགས་ཚུལ་འདྲ་བོ་སྟེ། དཔེར་ན་དྲོད་འདྲ་ཅིག་ཡིན་ན་གཙོ་བོ་རྒྱུད་ལ་མྱོང་བ་སྐྱེ་ཚུལ་ཐོག་ནས་མིང་བཏགས་བཞག་རེད། རྒྱུད་ལ་མྱོང་བ་སྐྱེ་ཚུལ་ག་རེ་ཟེར་ན་དཔེར་ན་སྦྱོར་ལམ་དྲོད་ཐོབ་ཡོང་དུས་ཙང་ནས་ད་ཚོགས་ལམ་ཆེན་པོ་ནས་ཚོགས་ལམ་ཁྱད་པར་ཅན་ནས་དེ་ནས་ཅིག་སྒོམ་དེ་འདྲ་ཅིག་ད་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ལ་སྒོམ་ཡོང་གི་ཡོད་རེད། དེ་སྒོམ་ཡོང་དུས་ཙང་ནས་ནམ་ཞིག་གི་ཚེ་ན་དེ་ནི་བདེན་བཞི་གི་དོན་ལ་སྔར་དང་མ་འདྲ་བའི་གི་སྒོམ་བྱུང་གི་དེ་ནི་གསལ་སྣང་ཁྱད་པར་ཅན་གྱི་སྐྱེ་བ་འགོ་བཙུགས་པ་དུས་དེ་ནས་བཟུང་སྟེ་སྦྱོར་ལམ་དྲོད་ཟེར་བཤད་དགོས་རེད། དཔེར་ན་དེ་ནི་མེ་ཤུགས་ཆེན་པོ་ཅིག་འབར་བའི་སྔ་ལྟས་དེ་ལ་ཏོག་ཙམ་དང་པོ་དྲོད་འདྲ་བོ་ཅིག་ཕྱིར་ཡོང་བ་ནང་བཞིན་དུ། དེ་ནི་ད་ལྟ་འདི་ང་ཚོ་འདི་རེད་བ། ཀྱོ་བ་འདྲ་བོ་ཅིག་ལ་བ་ཕྱུགས་ཀྱི་ལྕི་བ་སྐམ་པོ་དེ་འདྲ་ཅིག་ལ་མེ་སྤར་དགོས་ཡོད་ན་ད་དང་པོ་མེ་ཏོག་ཙམ་གཏུག་ཡོང་དུས་ཙང་ནས་ལམ་སང་འབར་འགྲོ་གི་མ་རེད། ཁོ་སྣུམ་བླུགས་པ་ནང་བཞིན་འབར་འགྲོ་གི་མ་རེད་བ། དང་པོ་མེ་ཆུང་ཆུང་ཅིག་ཡར་འབར་ཡོང་དུས་དེ་ནས་ཀྱོ་བ་དེ་ཚོ་ཡར་ཚ་མོ་ཆགས། དེ་ནས་བཞིན་དུ་ཡར་མེ་ཆེན་པོ་ལ་འབར་དགོས་རེད་བ། དེ་གཅིག་རེད། དེ་ནང་བཞིན་དུ་ཤིང་གཉིས་བརྡར་དགོས་ཀྱི་ཡོད་ན། བརྡར་བསྡད་ཀྱི་ཡོད་ན་དེའི་ཤིང་དེ་དང་པོ་ཚ་བོ་ཆགས། དེ་ནས་ཡར་མེ་འབར་དགོས་རེད། དེ་ཡིན་དུས་ཙང་ནས་དེ་ནང་བཞིན་དུ་མཐོང་ལམ་གྱི་ཡེ་ཤེས་མེ་ནང་བཞིན་དུ་རྒྱུད་ལ་སྐྱེ་བར་བྱེད་པའི་སྔ་ལྟས་ལ་དེ་ནི་ད་ལྟ་འདི་ཉམས་མྱོང་དྲོད་ནང་བཞིན་གྱི་རྒྱུད་ལ་སྐྱེས་སོང་བ་ཡིན་དུས་དེའི་སྒོ་ནས་དེ་ད་ལྟ་སྦྱོར་ལམ་དྲོད་ཟེར་ནས་མིང་བཏགས་པ་རེད། ད་སྒོམ་བྱུང་གི་ཉམས་མྱོང་སྐྱེ་བའི་འགོ་དང་པོ་དེ་དྲོད་ནས་བཙུགས་ཡོང་གི་ཡོད་རེད། སྒོམ་བྱུང་གི་མྱོང་བ་སྐྱེ་བ་དང་སྒོམ་བྱུང་ཡོད་མེད་གཉིས་པོ་དེ་ལ་ཁྱད་པར་ཤེས་དགོས་ས་རེད། ཚོགས་ལམ་གནས་སྐབས་སུ་སྒོམ་རྒྱག་གི་ཡོད་རེད། ཡིན་ན་སྒོམ་བྱུང་གི་མྱོང་བ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། སྒོམ་བྱུང་གི་མྱོང་བ་སྐྱེ་ཡོང་དུས་ཙང་ནས་སྦྱོར་ལམ་དྲོད་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཟེར་བ་དྲོད། དེ་ནས་རྩེ་མོ་ཟེར་ཡོང་དུས་ཙང་ནས་ནམ་རྒྱུན་འདི་གསུང་གི་ཡོད་བ། དགེ་བའི་རྩ་བ་དེ་འདྲའི་དེ་ལོག་ལྟ་རྒྱུད་ལ་སྐྱེ་བའི་ཐོག་ནས་ཅིག་བཅོམ་ཐུབ་པའི་ནང་ནས་དེ་ནི་རྩེ་མོ་ལས་མཐོ་ཤོས་དེ། དགེ་རྩ་གཡོ་བ་རྣམས་ཀྱི་རྩེ་མོ་ཟེར་ནས་མངོན་པ་མཛོད་ནས་གསུངས་རེད་བ། དགེ་བའི་རྩ་བ་དང་དྲོད་དང་དེ་ནས་དེ་དང་དེ་ཚོགས་ལམ་ལ་སོགས་པ་འདྲ་བོ་དེ་ཚོ་འདྲ་ཅིག་ཡིན་ན་ཡང་ཅིག་ལོག་ལྟ་དེ་ཚོ་རྒྱུད་ལ་སྐྱེས་ནས་དགེ་རྩ་གཡོ་ཆོག་ཡོང་གི་རེད། དེ་ཡིན་དུས་དགེ་རྩ་གཡོ་བ་དེ་ཚོ་ནི་ན་ད་མཐོ་ཤོས་འདྲ་བོ་དེ་དེ་ནི་རྩེ་མོ་ཡིན་དུས་ཙང་ནས་དེ་ནི་ད་དང་དེ་རྩེ་མོ་ཟེར་ནས་མིང་བཏགས་པ། ད་དེ་འདྲ་ཅིག་ན་ཡང་ཁོ་ཅིག་མཐོ་ཚད་ཐོག་ནས་མིང་བཏགས་ཀྱི་གདའ་བ། དེ་ནས་བཟོད་པ་ཟེར་ཡོང་དུས་ཙང་ནས་ནི་གཙོ་བོ་སྟོང་ཉིད་ཀྱི་དོན་དང་བདེན་བཞི་གི་དོན་ལ་མི་འཇིགས་པ་དང་མི་སྐྲག་པའི་གི་དེ་ནས་ཅིག་བཟོད་པ་ཁྱད་པར་བ་རྒྱུད་ལ་སྐྱེས་སོང་བའི་རྒྱུ་མཚན་གྱིས་ནི་བཟོད་པ་ཟེར་གསུངས་རེད། དེ་ནས་ཁྱུ་མཆོག་ཟེར་ཡོང་དུས་ཙང་ནས་ནི་འཇིག་རྟེན་པའི་གི་དགེ་བ་ཐམས་ཅད་ནི་ད་མཆོག་ཏུ་གྱུར་པ་ཡིན་དུས་ཙང་ནས་འཇིག་རྟེན་ཁྱུ་མཆོག་ཆེན་མོ་ཟེར་ནས་མིང་བཏགས་པ་རེད་བ། འོ་དེ་བྱེད་དུས་ཙང་ནས་ད་དེ་ཡན་ཆད་དེ་གི་དེ་ནས་སྦྱོར་ལམ་ངེས་འབྱེད་ཆ་མཐུན་རྣམ་པ་བཞི་པོ་ཟེར་ཡ་དེ་རེད། ད་ངེས་འབྱེད་ཆ་མཐུན་ཟེར་ནས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ངེས་ཟེར་ཡོང་དུས། གཙོ་བོ་དེ་ནས་དེ་དང་དེ་ད་མྱང་འདས་ལ་གོ་དགོས་ཀྱི་ཡོད་རེད། ངེས་པ་ཟེར་ཡ་དེ། འབྱེད་པ་ཟེར་ཡོང་དུས་ཙང་ནས་དེ་འདྲ་བོ་དེ་དེ་ནས་མཐོང་ལམ་རེད། འབྱེད་ཟེར་རྒྱག་ཡོང་དུས་ངེས་འབྱེད་ཟེར་རྒྱག་ཡོང་དུས་ཙང་ནས་མཐོང་ལམ་ཆགས་འགྲོ་གི་རེད། དེ་ནས་མཐོང་ལམ་དེ་དང་སྦྱོར་ལམ་གཉིས་པོ་དེ་དམིགས་རྣམ་ཕལ་ཆེ་བ་མཐུན་འགྲོ་གི་ཡོད་རེད། མཐོང་ལམ་དེ་ཡང་བདེན་བཞིའི་གི་དམིགས་རྣམ་ཅན་རེད། ཐེག་པ་ཐུན་མོང་དབང་དུ་བྱས་ཡོང་དུས་ཙང་ནས་དེ་ནི་སྦྱོར་ལམ་གྱི་གནས་སྐབས་སུ་ཡང་བདེན་བཞིའི་དོན་ལ་དམིགས་རྣམ་བཟོ་ཡོང་གི་ཡོད་རེད། དེའི་ནང་ནས་ཡང་ལྷག་པར་དུ་སྦྱོར་ལམ་ཁྱུ་མཆོག་ཆེན་མོ་འདྲ་ཅིག་ཡིན་ན་དེ་ནི་ད་ལྟ་འདི་ མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་དེ་ནི་སྨོན་ལམ་གཅིག་པ་ཡིན་གསུངས་ཡོང་གི་ཡོད་བ། དེ་ནས་དེ་ནང་བཞིན་དུ་བཟོད་པ་ཆེན་པོ་དེ་ཡང་མཐོང་ལམ་དང་སྨོན་ལམ་གཅིག་པ། སྦྱོར་ལམ་ཆོས་མཆོག་ཆེན་མོ་དང་སྨོན་ལམ་གཅིག་པ་ཡིན་གསུང་གི་ཡོད། ད་དེ་འོག་མ་དེ་ཚོ་འདྲ་བྱས་ན་ཡང་བདེན་པ་བཞི་སོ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 ་ལ་དམིགས་འདྲ་བ་སྨོན་ལམ་དེ་འདྲ་བྱུང་། གང་ལྟར་ཆ་ནས་ད་ལྟ་དེ་སྦྱོར་ལམ་བཞི་པོ་འདྲ་བྱས་ཡིན་ན་བདེན་བཞི་གི་དོན་ལ་སྨོན་ལམ་བྱས་སོང་བ་ཡིན་དུས་ཙང་ནས་དེ་ནི་མཐོང་ལམ་དང་ཆ་འདྲ་བ་ཡིན་ཙང་ངེས་འབྱེད་ཆ་མཐུན་ཟེར་ནས་བཏགས་བྱས་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་ངེས་འབྱེད་ཆ་མཐུན་རྣམ་པ་22སོ། ད་འདི་ནས་དེའི་འོག་ཏུ་མཐོང་བའི་ལམ་ལ་གནས་པ་ད་དེ་བཤད་ཡོང་གི་ཡོད་རེད། མཐོང་བའི་ལམ་ལ་བྱང་ཆུབ་ཀྱི་ཡན་ལག་རྣམས་ཏེ། ད་མཐོང་ལམ་གྱི་བསྒོམ་བྱ་དེ་བྱང་ཆུབ་ཀྱི་ཡན་ལག་རེད། མཛོད་ཀྱི་སྐབས་འདྲ་ཅིག་ན་མཐོང་ལམ་གྱི་བསྒོམ་བྱ་དེ་འཕགས་ལམ་ཡན་ལག་བརྒྱད་སྦྱར་ཡོང་གི་ཡོད་རེད། དེ་ནས་མཛོད་ཀྱི་སྦྱར་ཚུལ་ནང་བཞིན་བྱས་ཡོང་དུས་ཙང་ནས་དེ་ནས་འོ་ན། མདོ་ཡི་ནང་ལ་བྱང་ཆུབ་ཀྱི་ཡན་ལག་བདུན། འཕགས་པའི་ལམ་ཡན་ལག་བརྒྱད་ཟེར་ནས་གོ་རིམ་དེ་འདྲ་བྱས་ནས་གསུངས་འདུག་བ། ལམ་ལ་སྦྱར་ཡོང་དུས་ཙང་ནས་འཕགས་ལམ་ཡན་ལག་བརྒྱད་དེ་དང་པོ་སྔོན་ལ་མཐོང་ལམ་ལ་ག་རེ་བྱས་ནས་སྦྱར་ཡིན་ཟེར་ཡོང་དུས་ཙང་ནས་བྱེ་བྲག་སྨྲ་བ་དེ་ཚོ་གིས་དེ་མ་རེད། མདོ་ནང་གསུངས་ཚུལ་དེ་གྲངས་ཀ་མང་ཉུང་གི་གོ་རིམ་རེད། དཔེར་ན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ནས་བཞི་ཚན་དེ་སྔོན་ལ་བཤད་ཡོང་གི་འདུག་བ། དེ་ནས་ཡང་དབང་པོ་ལྔ་དང་སྟོབས་ལྔ་ཟེར་ནས་གྲངས་ཀ་ཏོག་ཙམ་མང་ཡོང་དུས་དེའི་རྗེས་སླེབས་ཡོང་གི་འདུག་བ། དེ་ནས་བྱང་ཆུབ་ཀྱི་ཡན་ལག་བདུན་དང་འཕགས་ལམ་ཡན་ལག་བརྒྱད་གཉིས་པོ་དེ་གྲངས་ཀ་ཉུང་བ་དེ་བྱང་ཆུབ་ཡན་ལག་བདུན་དེ་ཉུང་བ་ཡིན་དུས་ཙང་ནས་ཉུང་བ་དེ་སྔོན་ལ་བཤད་ནས་མང་བ་དེ་རྗེས་ལ་བཤད་ཕྱིར་དེ་གྲངས་ཀྱི་གོ་རིམ་ཅིག་རེད་གསུངས་པ་རེད། ཡིན་ན་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ཡོང་དུས་ཙང་ནས་འཕགས་ལམ་ཡན་ལག་བརྒྱད་དེ་སྔོན་ལ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་མཐོང་ལམ་དེ་དེ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ངོ་བོ་ཡིན་ཟེར་ན་དེ་འདྲ་བྱས་ན་བྱེ་བྲག་སྨྲ་བས་དེ་བཤད་ཡོང་གི་རེད་བ། ད་ད་ལྟ་འདི་ཐེག་ཆེན་གྱི་སྐབས་འདྲ་བྱས་ན་མདོ་གི་ནང་ན་གསུངས་པའི་གོ་རིམ་དེ་དཀྲུག་དགོས་ཡ་ཡོད་མ་རེད། དེ་བྱེད་དུས་བྱང་ཆུབ་ཀྱི་ཡན་ལག་བདུན་པོ་དེ་དེ་ནི་ད་ལྟ་འདི་མཐོང་ལམ་གྱི་ངོ་བོ་ཉིད་དུ་གྱུར་པ་གསུངས་པ་རེད། དེའི་འོག་ཏུ་མཐོང་བའི་ལམ་ལ་བྱང་ཆུབ་ཀྱི་ཡན་ལག་རྣམས་ཏེ། ད་བྱང་ཆུབ་ཀྱི་ཡན་ལག་དེ་ལ་བདུན་རེད། དཔེར་ན་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དེ་བཞིན་དུ་དེ་ནས་ཆོས་རབ་ཏུ་རྣམ་པར་འབྱེད་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཤིན་སྦྱངས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་ད་དེ་འདྲ་བོ་བྱང་ཆུབ་ཀྱི་ཡན་ལག་བདུན་གསུངས་རེད། དེ་བྱས་ཡོང་དུས་ཙང་ནས། དེ་ནས་ད་དེ་འདྲའི་གི་བྱང་ཆུབ་ཀྱི་ཡན་ལག་བདུན་པོ་དེ་མཐོང་ལམ་གྱི་གནས་སྐབས་སུ་རེད་གསུངས་པ་དེ་ཡང་ཇི་ལྟར་རྣམ་པར་བཞག་ཅེ་ན། ཆོས་རབ་ཏུ་རྣམ་པར་འབྱེད་པ་ནི་རང་བཞིན་གྱི་ཡན་ལག་ཅེས་བྱ་སྟེ། རང་བཞིན་གྱི་ཡན་ལག་གསུངས་པ་རེད། ད་རང་བཞིན་གྱི་ཡན་ལག་གསུངས་ཡོང་དུས་ཙང་ནས་ད་ལྟ་འདི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མཐོང་ལམ་གྱི་ངོ་བོ་ཉིད་དུ་གྱུར་བསྡད་པ་དེ། ད་དངོས་གནས་ང་ཚོ་མཐོང་ལམ་ཟེར་ནས་མཛུབ་བཙུགས་ས་ངོ་མ་དེ། དེ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའི་བློ་དེ་རེད། དེ་བྱས་ནས་ད་ལྟ་འདི་དཔེར་ན་མངོན་པ་བཤད་ཡོང་དུས་ཙང་ནས་ཡང་དོན་དམ་པའི་ཆོས་མངོན་པ་ཟེར་ནས་མཛུབ་གུ་ངོ་མ་བཙུགས་ས་འདྲ་བོ་དེ་ཤེས་རབ་དེ་རེད་བ། ཟག་མེད་ཀྱི་ཤེས་རབ་དེ་རེད་བ། ཟག་མེད་ཀྱི་ཤེས་རབ་དེ་དོན་དམ་པའི་ཆོས་མངོན་པ་ལ་སོང་བའི་སྟོབས་ཀྱི་སྒོ་ནས་དེའི་འཁོར་དུ་བྱུང་བའི་གི་དེ་ནི་ཚོར་བ་ལ་སོགས་པ་ཐམས་ཅད་དོན་དམ་པའི་ཆོས་ལ་མངོན་པར་འགྲོ་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་མཐོང་ལམ་གྱི་སྐབས་སུ། ཆོས་རབ་ཏུ་རྣམ་པར་འབྱེད་པའམ་ཟག་པ་མེད་པའི་ཤེས་རབ་དྲི་མ་མེད་པ་དེ་ཉིད་མཐོང་ལམ་ལ་འགྲོ་བའི་སྟོབས་ཀྱིས་དེ་ནི་གཞན་དག་ཡང་དེའི་ཞོར་དུ་མཐོང་ལམ་ལ་འགྲོ་འགྲོ་གི་ཡོད་རེད། དེ་བྱས་ཙང་ད་ལྟ་འདི་ཆོས་རབ་ཏུ་རྣམ་པར་འབྱེད་པ་གང་ཡིན་པ་དེ་ད་དངོས་གནས་མཐོང་ལམ་གྱི་རང་བཞིན་གྱི་ཡན་ལག་རེད་ཞེས་པ་དེ་གསུངས་རེད། ད་མདོར་ན་མཐོང་བའི་ལམ་གྱི་ངོ་བོ་ཡིན་ཞེས་པའི་དོན་རེད། དེ་གཅིག་རེད། དེ་ནས་དྲན་པ་ནི་བྱང་ཆུབ་ཀྱི་གནས་ཀྱི་ཡན་ལག་དང་གསུངས་པར། ད་དྲན་པ་དེ་ད་ལྟ་འདི་ད་མཐར་ཐུག་གི་བྱང་ཆུབ་ཆེན་པོ་ཐོབ་བྱེད་ཀྱི་དེ་ནི་འབྱུང་གནས་ངོ་མ་དེ་རེད་གསུངས་པ་རེད། འབྱུང་བའི་གནས་ཀྱི་ཡན་ལག་དྲན་པ་དེ་མེད་སོང་བ་ཡིན་ན་དེ་ནི་ད་ལྟ་འདི་ག་རེ་ཟེར། ལྟོ་ལྡིར་བུམ་པའི་ཆོས་བཞིན་དུ་དྲན་པ་ལ་ནི་དེ་མི་གནས་གསུངས་ཡོད་པ། དེ་དྲན་པ་མེད་ཚར་བ་ཡིན་ན་ང་ཚོ་བུམ་པ་ལྟོ་བ་ཨི་ཁུང་ཕིག་བསྡད་པ་ཅིག་ནང་ལ་ཆུ་ག་ཚད་བླུགས་བསྡད་པ་ཡིན་ན་ཁོ་གང་ཡག་ཡོད་མ་རེད། དེ་ནང་བཞིན་དུ་དྲན་པ་མེད་སོང་བ་ཡིན་ན་དེ་ནི་བྱང་ཆུབ་དེ་འབྱུང་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་དྲན་པ་དེ་བྱང་ཆུབ་ཀྱི་འབྱུང་གནས་རེད་གསུངས་པ་རེད། དེ་ཡིན་དུས་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱིས་ཡང་མཐར་ཐུག་ས་ཚུན་ཚོགས་ལམ་ངོ་བོ་སྒྲུབ་གསུང་ཡག་གི་ཚོགས་ལམ་དེ་དྲན་པ་དེ་ལ་སྦྱར་དགོས་ཀྱི་ཡོད་གསུང་གི་ཡོད་པ། དགོངས་གཅིག་ནང་ལ། དེ་བྱེད་དུས་ཙང་ནས་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་འདྲ་བོ་ཅིག་བརྒྱབ་ཡོང་གི་འདུག་བ། ཁ་ཤས་འགྲེལ་བ་ཁ་ཤས་ནང་གསུངས་ཡོང་དུས་ཙང་ནས་མཐར་ཐུག་ས་ཚུན་ཚོགས་ལམ་ངོ་བོ་སྒྲུབ་ཟེར་ཡ་དེ། དེ་ནས་ཚོགས་ལམ་ཆུང་ངུ་ནས་བཟུང་སྟེ་མཐར་ཐུག་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ། དེ་ནས་ཚོགས་བསགས་པའི་ལམ་རྐྱང་རྐྱང་རེད། ཚོགས་ཁོ་ན་བསགས་དགོས་རེད་ཟེར་ཡ་དེ་རེད། ད་དེ་སྤྱི་ཡོངས་རེད། ཡིན་ན་ད་ལྟ་གཙོ་བོ་གོ་ཡ་ག་རེ་ཟེར་ན། ཚོགས་ལམ་ཆུང་ངུ་གི་སྐབས་སུ་སྐྱེས་བསྡད་འཇོག་གི་དྲན་པ་ཉེ་བར་བཞག་པ་ཟེར་ཡ་དེའི་དྲན་པ་དེ་གི་ཡར་རྒྱུན་དེ་མཐོ་རུ་མཐོ་རུ་འགྲོ་ཡོང་དུས་ཙང་ནས་དེ་ནི་སངས་རྒྱས་ས་བར་དུ་འགྲོ་གི་རེད་གསུངས་པ་རེད། ཡག་པོ་ལྟ་ཞོག་དང་ད་ལྟ་འདི། དྲན་པ་ཉེར་བཞག་ཟེར་ཡ་ལུས་དྲན་པ་ཉེར་བཞག་བཞི་ཟེར་ཡ་དེ་ནི་འགོ་བཙུགས་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་བར་གྱི་སྡེ་ཚན་ག་ཚད་འདུག་ད་སྡེ་ཚན་བདུན་འདུག་བ། སྡེ་ཚན་བདུན་རེད་བ། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་འཕགས་ལམ་ཡན་ལག་བརྒྱད། སྡེ་ཚན་བདུན་ཡོད་རེད། སྡེ་ཚན་བདུན་ཀའི་ནང་དྲན་པ་ཡོད་རེད། ཡ་དྲན་པ་ཉེར་བཞག་ནི་ཡིན་ཁ་ཆེ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཡང་དག་སྤོང་བ་བཞི་གི་སྐབས་སུ། སྡིག་པ་མི་དགེ་བའི་ཆོས་མ་སྐྱེས་པ་མི་སྐྱེད་པ། སྐྱེས་པ་སྤོང་བ་དེ་ཡང་དྲན་པའི་ངོ་བོ་སྒོ་ནས་འགྲོ་དགོས། དྲན་པ་དང་ཤེས་རབ་གཉིས་ཀྱི་ངོ་བོ་ཐོག་ནས་འགྲོ་དགོས་རེད་མ་གཏོགས་དྲན་པ་མེད་ན་ག་རེ་ག་རེ་སྤོང་ཡ་ཡིན་པ་ག་རེ་ག་རེ་བླང་ཡ་ཡིན་པ་བརྗེད་འགྲོ་གི་རེད་བ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་རྫུ་འཕྲུལ་གྱི་རྐང་པ་བཞི་ནང་ལ་དྲན་པའི་རྫུ་འཕྲུལ་ཟེར་སླེབས་ཀྱི་འདུག་བ། དབང་པོ་ལྔ་ནང་ལ་དྲན་པའི་དབང་པོ་ཟེར་སླེབས་སོང་། སྟོབས་ལྔ་ནང་ལ་ཡང་དྲན་པའི་སྟོབས་ཟེར་སླེབས་སོང་། ད་ལྟ་འདི་བྱང་ཆུབ་ཡན་ལག་བདུན་ནང་ལ་དྲན་པ་ཡན་ལག་བྱང་ཆུབ་ཡན་ལག་ཟེར་སླེབས་ཡོང་གི་ཡོད་རེད། དེ་ནི་དེ་ནང་བཞིན་དུ་ད་ལྟ་འདི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་དྲན་པ་སླེབས་ཡོང་གི་ཡོད་རེད། དེ་ནས་ཡར་ཡར་སླེབས་ཡོང་དུས་ཙམ་ན་སངས་རྒྱས་ཀྱི་ས་ལ་དེ་ནི་དྲན་པ་ཉམས་པ་མི་མངའ་བ་ཟེར། དེ་ཡིན་དུས་ཙམ་ན་མཐར་ཐུག་ས་ཚུན་ཆད་ཚོགས་ལམ་ངོ་བོར་སྒྲུབ་དགོས་རེད། གང་ཡིན་ཟེར་ན་དྲན་པ་དེ་འདི་ན་གནས་ཀྱི་ཡན་ལག་ཡིན་གསུངས་ཡོད་འདུག་བ། བྱང་ཆུབ་ཀྱི་གནས་ཀྱི་ཡན་ལག་དང་དཔེ་འབྱུང་གནས་གཙོ་བོ་དེ་རེད་ཞེས་པའི་དོན་རེད། གནས་ཀྱི་ཡན་ལག་དང་། དེ་ནས་གསུམ་པ། བརྩོན་འགྲུས་རེད། བརྩོན་འགྲུས་དེ་ངེས་པར་འབྱུང་བའི་ཡན་ལག་རེད་གསུངས་པ། བརྩོན་འགྲུས་ངེས་པར་འབྱུང་བ་ཟེར་དུས་ཙང་ནས་ད་ལྟ་འདི་མི་མཐུན་པའི་ཕྱོགས་ལས་ཡར་ངེས་པར་འབྱུང་བ། འོ་དེ་བྱེད་དུས་བརྩོན་འགྲུས་དེ་མི་མཐུན་པའི་ཕྱོགས་ལ་ཡར་འདའ་བར་བྱེད་པ་ཡིན་བྱེད་མཁན་ཅིག་རེད་འདུག་ཡོད་རེད། དེ་འདྲ་ཡིན་ཙང་ངེས་འབྱུང་གི་ཡན་ལག་ཡིན་གསུངས་པ་རེད། གསུམ་པ་བརྩོན་འགྲུས་ནི་ངེས་པར་འབྱུང་བའི་ཡན་ལག་སྟེ། དེ་ནས་དེ་བཞིན་དུ་བཞི་པ། དགའ་བ་ནི་ཕན་ཡོན་གྱི་ཡན་ལག་ད་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་དེ་རེད། ད་དེ་ཕན་ཡོན་རེད། གང་ཡིན་ཟེར་ན་གོང་དུ། དེ་ནས་དེ་དང་དེ་ད། བརྩོན་འགྲུས་དང་། འོ་དེ་བཞིན་དུ་དྲན་པ་དང་། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ལ་སོགས་པ་ལྟ་བུ་དེ་ཚོ་ལ་བརྟེན་ནས་དེ་ནི་ཐོབ་ཡོང་ཡ་དེ་རེད། དེ་ཡིན་དུས་དགའ་བ་ནི་ཕན་ཡོན་གྱི་ཡན་ལག་ཡིན་པ་དང་། དེ་ནས་དེ་བཞིན་དུ་ཤིན་ཏུ་སྦྱངས་པ། ད་ལུས་སེམས་ཤིན་ཏུ་སྦྱངས་པའི་གི་ཤིན་སྦྱངས་དེ་དང་། དེ་བཞིན་དུ་ཏིང་ངེ་འཛིན་དང་། དེ་ནས་དེ་དང་དེ་ད་བཏང་སྙོམས་ཟེར་ཡ་དེ་རེད། འདི་བཏང་སྙོམས་ཟེར་ཡ་དེ་ཚོར་བ་བཏང་སྙོམས་མ་རེད། འདུ་བྱེད་བཏང་སྙོམས་ཟེར་ཡ་དེ་ཡིན་དགོས་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དེ་ནས་བཏང་སྙོམས་རྣམ་པ་གསུམ་པོ་གང་ཡིན་པ་དེ་ནི། དེ་ནི་ཀུན་ནས་ཉོན་མོངས་པ་མེད་པའི་ཡན་ལག་དེ་འདྲ་ཞིག་རེད་གསུངས་པ་རེད། གང་ཡིན་ཟེར་ན། འདི་གསུམ་པོ་དེ་དེ་ནས་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནི་ད་ལྟ་འདི་ཤིན་སྦྱངས་རྒྱུད་ལ་སྐྱེས་སོང་བ་ཡིན་ན་ནི་ཉོན་མོངས་མེད་པའི་གི་དེ་ནི་ལུས་སེམས་ཆགས་ཡོང་གི་ཡོད་རེད། ཏིང་ངེ་འཛིན་རྒྱུད་ལ་སྐྱེས་སོང་བ་ཡིན་ན་ནི། དེ་ནི་ཉོན་མོངས་པ་མི་གནས་པ་ཆགས་ཡོང་གི་ཡོད་རེད། བཏང་སྙོམས་རྒྱུད་ལ་སྐྱེས་སོང་བ་ཡིན་ན་ནི་ཉོན་མོངས་གཏན་བྲལ་ཆགས་སོང་བ་ཡིན་པ་རེད། འོ་ད་དེ་འདྲ་བྱས་སོང་དུས་ཙང་ནས་ཁོ་ཚོ་གསུམ་པོ་དེ་ཉོན་མོངས་མེད་པའི་ཡན་ལག་དེ་འདྲ་ཅིག་རེད་ཟེར་ན་དེ་གསུངས་རེད། ཡན་ལག་དེ། དེ་ལ་འདི་གསུངས་འདུག་འདི་ལ་ཤིན་ཏུ་སྦྱངས་པ་ནི་ཀུན་ནས་ཉོན་མོངས་པ་མེད་པའི་གི་གཞི་སྟེ། དེ་ནི་གནས་ངན་ལེན་གྱི་གཉེན་པོ་ཡིན་པའི་ཕྱིར་རོ། ད་ལུས་སེམས་ཀྱི་གནས་ངན་ལེན་གྱི་གཉེན་པོ་གང་ཡིན་པ་དེ་ཤིན་སྦྱངས་དེ་རེད། དཔེར་ན་ལུས་ཤིན་སྦྱངས་ཡོད་པ་ཡིན་ན་ལུས་ཀྱི་གནས་ངན་ལེན་ད་ལྟ་འདི་གནམ་ལ་མཆོང་བ་ལ་སོགས་པ་ལྟ་བུ་དེ་འདྲས་དང་། དེ་བཞིན་དུ་ངག་གི་གནས་ངན་ལེན་གད་མོ་རྟ་སྐད་དུ་དགོད་པ་ལ་སོགས་པ་ལྟ་བུ་དེ་འདྲས་ཡོང་གི་ཡོད་མ་རེད། འོ་དེ་བྱེད་དུས་ཙང་ན་གནས་ངན་ལེན་གྱི་གཉེན་པོ་ཡིན་པའི་ཕྱིར་དང་གསུངས། དེ་བྱེད་དུས་ཙང་ན་ཉོན་མོངས་མེད་པའི་གི་གཞི་རེད་གསུངས་རེད། དེ་ནས་ཏིང་ངེ་འཛིན་གང་ཡིན་པ་དེ་ནི་ཀུན་ནས་ཉོན་མོངས་པའི་གི་མེད་པའི་གནས་རེད་ཟེར། ད་ཏིང་ངེ་འཛིན་སེམས་རྩེ་གཅིག་ཏུ་གནས་པ་གི་གནས་ཆ་དེ་འདྲ་ཞིག་ཡོད་སོང་བ་ཡིན་ན་ཉོན་མོངས་པ་ལྟ་བུ་གི་སེམས་དེ་འཁྲུག་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་ཉོན་མོངས་མེད་པའི་གི་གནས་དང་། བཏང་སྙོམས་ནི་ཉོན་མོངས་མེད་པའི་གི་ད་རང་བཞིན་ངོ་མ་དེ་རེད་གསུངས་པ་རེད། ཉོན་མོངས་བྲལ་སོང་བ་ཡིན་ན་ཉོན་མོངས་མེད་པའི་གི་བདག་ཉིད་ཅན་གང་ཡིན་པ་དེ་ལ་དེ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ངོ་བོ་ཉིད་དུ་བསྟན་པ་ཡིན་ནོ། འོ་ད་དེ་གི་དེ་ནི་མཐོང་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་དེ་ནི་བྱང་ཆུབ་ཡན་ལག་བདུན་ཟེར་ཡ་ད་དེ་བཤད་པ་ཡིན་པ་རེད།